ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་10པའི་ཚེས་7ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་ག་བྱས་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ག་ཆགས་ཏེ། དེ་བཞིན་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ག་ཆགས་ཏེ། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ཁ་སང་ཚེས་6གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་ངོས་ནས་ཁག་ད་ཅིག་ད་ར་ཤི་ཡ་དེ་ད་ཅིག་མཚོན་ཆ་བཟོ་ས་གི་བཟོ་གྲྭ་གཉིས་དང་ཨ་ནི་དེ་གི་མཉམ་དུ་ད་སྣུམ་ཁང་གཅིག་ལ་ཁག་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་རེད་གང་ལྟར་བའི་གནས་ཚུལ་ཞིག་དེ་ཡང་མ་དེ་འདྲའི་གང་ལྟར་ཅིག་གསལ་བསྒྲགས་ཅིག་དེ་འདྲ་ཡུཀ་རེན་གྱི་དམག་མི་ལས་ངོས་ནས་ད་གང་ལྟར་ཅིག་ཕྱིར་ད་དཔེར་ན་འདི་དེ་འདྲ་སྣུམ་ཁང་དེ་ང་ཚོ་ག་ཟེར་དེ་ད་སྔོན་མ་2014ལ་ར་ཤི་ཡ་ངོས་ནས་དེ་འདྲ་ཅིག་ཟ་ས་ཁྱོད་ཀྱི་ད་ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡའི་ནང་ལ་ཡོད་རྒྱུ་དེ་འདྲའི་གང་ལྟར་བའི་ད་སྣུམ་ཁང་ཅིག་གང་ལྟར་ཅིག་རེད་ཅེ། ད་དཔེར་ན་འདི་དེ་འདྲ་སྣུམ་ཁང་དེ་གི་མིང་ལ་ཧྥི་ཏྲོ་སི་ལབ་དེ་འདྲའི་གང་ལྟར་བའི་སྣུམ་ཁང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་འདི་དེ་འདྲ་སྣུམ་ཁང་དེ་ནི་ད་ད་ལྟའི་ཆར་ད་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡའི་དམག་མི་ལ་སྣུམ་ཅིག་བཏང་གི་ཡོད་དེ་རེད་གང་ལྟར་བའི་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་དེ་འདྲ་སོང་ད་གང་ལྟར་འདི་དེ་འདྲ་སྣུམ་ཁང་དེ་ལ་ད་འདི་ཁ་སང་ཚེས་6གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་ངོས་ནས་གང་ལྟར་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་རེད་གང་ལྟར་བའི་གནས་ཚུལ་དེ། ཨ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ད་གང་ལྟར་གཏོར་སྐྱོན་བཏང་ཚར་རེད་ཅེས་ནི་ཨ་ནི་ད་འདི་དེ་འདྲ་སྣུམ་ཁང་དེ་ནི་གང་ལྟར་ཅིག་ཞེ་བོ་ཅིག་མེ་འབར་ཏེ་ཡང་ཞེ་བོ་ཅིག་གང་ལྟར་དུ་བ་འཐེན་ཏེ་དེ་འདྲ་ཡང་གང་ལྟར་བའི་པར་དེ་འདྲ་མཐོང་ཡ་ཡོད་པའི་གང་ལྟར་གནས་ཚུལ་ཅིག་གང་ལྟར་ཅིག་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དཔེར་ན་མཚོན་ཆ་བཟོ་ས་གི་བཟོ་གྲྭ་གཉིས་ད་དཔེར་ན་བཟོ་གྲྭ་གཅིག་ད་འདི་ད་ལྟ་སྣུམ་ཁང་དེ་སའི་ཕལ་ཆེར་ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡའི་ནང་ལ་ཡོད་རྒྱུ་དེ་འདྲའི་གང་ལྟར་བའི་བཟོ་གྲྭ་གཅིག་དང་ཨ་ནི་དེའི་མཉམ་དུ་བཟོ་གྲྭ་གཅིག་ད་ལྟ་ར་ཤི་ཡ་ཁོ་རང་དེ་ལྟ་ཅིག་ས་ཁུལ་ནང་ལ་ཡོད་རྒྱུ་དཔེར་ན་ད་ར་ཤི་ཡའི་ས་ཁུལ་ནོ་བོ་གོ་རོབ་ལབ་མཁན་དེ་གང་ལྟར་ས་ཁུལ་ནང་ལ་ཡོད་རྒྱུ་དེ་འདྲའི་གང་ལྟར་བའི་ད་བཟོ་གྲྭ་ཅིག་གང་ལྟར་ཅིག་རེད་ཤག་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ཁ་སང་ཚེས་6གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་ངོས་ནས་གང་ལྟར་ཅིག་ར་ཤི་ཡ་ལ་ཕར་ད་ཅིག་གཏོར་སྐྱོན་ག་ལ་ཧང་སང་ཤུགས་ཆེ་ཡོད་མ་ག་གཏོར་སྐྱོན་ག་ལ་གང་འཚམ་བྱས་ཏེ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་རེད་གང་ལྟར་བའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ཁ་སང་ཡུཀ་རེན་གྱི་གཏོར་སྐྱོན་སོང་ནའོ་ལ་ད་ཡུཀ་རེན་ངོས་ནས་གང་ལྟར་ཅིག་མཚོན་ཆ་དང་དཔེར་ན་བས་ཏེ་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་གྱི་མི་མེད་གནམ་གྲུ་དང་ཨ་ནི་དེ་གི་མཉམ་དུ་ད་ཐག་རིང་པོ་ལ་འཕེན་ཐུབ་མཁན་དེ་འདྲའི་གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་དེ་རེད་ཡ་རེད། འོ་ད་དེ་འདྲའི་རིགས་གང་ལྟར་བེད་སྤྱོད་བྱས་རྗེས་ཨ་ནི་གཏོར་སྐྱོན་བཏང་ཡོད་དེ་རེད་གང་ལྟར་བའི་གནས་ཚུལ་ཞིག་གང་ལྟར་ཅིག་དེ་ཡང་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་གཏོར་སྐྱོན་དུ་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་གྱི་ཕར་གཏོར་སྐྱོན་བཏང་ཙམ་མ་ཡིན་པ་ར་ཤི་ཡའི་ངོས་ནས་གང་ལྟར་ད་ཅིག་ཉི་མ་ཉི་མ་ལ་ཚུར་ཡུཀ་རེན་གཏོར་སྐྱོན་ཞེ་བོ་ཞིག་གང་ལྟར་ཅིག་བཏང་གི་འདུག་དེ་འདྲ་སོང་ད་ད་དེ་གི་གཏོར་སྐྱོན་བརྟེན་བྱས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལབ་ན་ར་ཤི་ཡ་ལ་ཕར་གང་ལྟར་ཁས་ལེན་ཞེ་བོ་ཞིག་སློག་ག་ཡིན་པའི་སྐད་ཆ་དེ་བཤད་ཀྱི་འདུག་ད་འདི་བཤད་པ་ནང་ད་ཡང་གང་ལྟར་ཁ་སང་ཚེས་6གི་ཉིན་ཚོ་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་རེད་གང་ལྟར་བའི་ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ཁ་སང་དུ་ད་ཅིག་ཡུཀ་རེན་ངོས་ནས་ཕར་ར་ཤི་ཡའི་ས་ཁུལ་ནང་ལ་ད་ཅིག་དཔེར་ན་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་སྣུམ་ཁང་དང་གང་ལྟར་ད་དམག་སྒར་སོགས་གཏོར་སྐྱོན་མང་པོ་ཞེ་བོ་ཞིག་གང་ལྟར་བཏང་གི་འདུག་ད་དེ་གི་གཏོར་སྐྱོན་བཏང་སོང་ནའོ་ལ་ད་ཨ་རི་དང་ད་ཅིག་ནེ་ཊོ་ཚོ་ཡུཀ་རེན་ལ་བཏང་རྒྱུ་མཚོན་ཆ་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་ཁོ་རང་ནང་ལ་ཟེར་རྒྱུ་དེར་ད་ཅིག་ད་མེ་ཤུགས་འཕུར་མདའ་ད་ཡིན་པ་ཞིག་ཤོག་ད་སྤྱིར་བཏང་ང་ཚོ་ཁ་ཟེར་དེ་མི་མེད་གནམ་གྲུ་ད་ཡིན་པ་ཞིག་ཤོག་ད་མེ་ཤུགས་འཕུར་མདའ་རིགས་དེ་འདྲས་གང་ལྟར་བེད་སྤྱོད་བྱེད་ཀྱི་ཡོད་གང་ལྟར་ཅིག་གསལ་བསྒྲགས་ཅིག་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་བྱས་འདུག་བ། རེད་བ། ད་ཛེ་ལན་སི་ཀི་དེ་རིང་གསལ་བསྒྲགས་བྱས་ཚར་རེད་རྗེས་ནས་དཔེར་ན་གསར་ཁང་དེ་ད་Economic Times ལབ་མཁན་ད་ག་རེ་ཐོན་གྱི་འདུག་ལབ་ན། ད་དེ་ད་ཁ་སང་དུ་ཡུཀ་རེན་ངོས་ནས་ཕར་ད་ཅིག་ཐག་རིང་པོ་ལ་འཕེན་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་ཞེད་སྣང་ཚ་པོ་ཟེར་ཡིན་པ། དཔེར་ན་དེའི་མིང་ལ་ག་རེ་ཟེར་དེ་FP5པ་ཧྥ་ལེ་མིང་གོ་ལབ་མཁན་དེ་འདྲས་ཀྱི་ཅིག་མཚོན་ཆ་ཟེར་ཡིན་པ། དཔེར་ན་ཀི་ལོ་མི་ཊར་3000འཕེན་ཐུབ་མཁན། འོ་ད་དེའི་མཚོན་ཆ་དེ་གང་ལྟར་ད་ཅིག་བེད་སྤྱོད་བྱས་ཡོད་ས་རེད་ལབ་དེ་འདྲས་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཟེར་ལ་ར་ཤི་ཡས་ང་ཚོ་ཡུཀ་རེན་ལ་དཀའ་ངལ་སྤྲད་པ་ནང་ད་ཡི་གང་ལྟར་ཡུཀ་རེན་གྱི་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་ཁས་ལེན་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་སློག་གི་ཡོད་དེ་འདྲས་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་འདྲ་ཁ་སང་ཚེས་6གི་ཉིན་ཚོ་ལ་ད་ཨ་རི་གི་ནང་ལ་ད་ཅིག་ད་གསར་འགོད་པ་ཞིག་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་ཅིག་དྲི་བ་ཅིག་ག་རེ་བཏང་འདུག་ལབ་ན། ད་དེ་དེ་འདྲ་ཁ་སང་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་ཅིག་རེ་བ་ཅིག་ག་རེ་ཞིག་ལབ་ན། ད་དེ་དེ་འདྲ་ཨ་རི་གི་ཟེར་རྒྱུ་དེར་ཕར་ད་ཅིག་ཐག་རིང་པོ་ལ་འཕེན་ཐུབ་མཁན་མཚོན་ཆ་ད་ཐོ་མ་སི་ཁོག་ལབ་མཁན་རེད། འོ་ད་དེ་གི་མཚོན་ཆ་དེ་ཨ་ནི་ཨ་རི་ངོས་ནས་ཡུ་རོབ་ལ་བཙོང་ཡས་ཀྱི་རེ་བ་ཡང་གང་ལྟར་དེ་གང་ལྟར་ཡུ་རོབ་བཙོང་ཨ་ནི་ཡུ་རོབ་བཙོང་ཚར་རེད་རྗེས་ནི་ཡུ་རོབ་ཕར་ཡུཀ་རེན་ལ་བཏང་ཡིན་དེ་འདྲ་གང་ལྟར་བའི་རེ་སྐུལ་འདྲ་བོ་ཅིག་ཨ་ནི་ཛེ་ལན་སི་ཀི་ངོས་ནས་ ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཞུས་འདུག་བ། འོ་ད་དེ་རེ་སྐུལ་ཞུ་ཡས་དང་འབྲེལ་བའི་ཐོག་ནས་ཨ་ནི་དྲི་བ་ག་རེ་བཏང་ལ་ཟེར་ན། ད་དེ་གང་ལྟར་ད་ལྟ་བར་དུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ནས་ཨ་ནི་དེ་གི་མཚོན་ཆ་དེ་ཕར་ད་ཅིག་ཡུཀ་རེན་ལ་བཏང་གི་ཡོད་དམ་མེད་གང་ལ་ཐག་གཅོད་ཅིག་བྱས་ཡོད་དམ་མེད་དེ་འདྲའི་གང་ལྟར་བས་དྲི་བ་དྲིས་སྐབས་སུ་ཨ་ནི་དེ་ལ་ཁ་ལ་ད་ཅིག་ད་གང་ལྟར་ཕྱི་ལོགས་དེར་སྐད་ཞེ་པོ་ཞིག་ད་དེ་ཁང་པ་རུ་རྒྱག་ཡོད་ཟེར་བ། ཨ་ནི་ད་དེ་ལ་ལན་དེ་ག་རེ་རྒྱག་ཟེར་ན། ད་གང་ལྟར་ད་ལྟ་བར་དུ་ཐག་གཅོད་ག་ལ་གང་འཚམ་ཅིག་བྱས་ཚར་ཡིན། ཕྱི་ལོགས་སྐད་ཞེ་པོ་ཞིག་འདུག་ད་ད་ལྟ་བར་དུ་ཐག་གཅོད་ག་ལ་གང་འཚམ་བྱས་ཚར་ཡིན། ད་ཡིན་ན་མཐའ་མ་གི་ཐག་གཅོད་དེ་གང་ལྟར་བྱས་མེད་པ་དེ་རེད། གང་ལྟར་བས་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ད་ལྟ་བར་དུ་ཐག་གཅོད་ག་ལ་གང་འཚམ་བྱས་ཡོད་པ་ཡིན་ན། ད་གང་ལྟར་དེ་གི་ཐག་གཅོད་བྱས་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ཡང་གང་ལྟར་བས་དྲི་བ་མང་པོ་ཡོད། དཔེར་ན་དྲི་བ་ག་རེ་ཟེར་དང་པོ་དེ་ལ་ཨ་ནི་ཡུཀ་རེན་ལ་ཨ་ནི་དེའི་མཚོན་ཆ་དེ་ཚོ་ག་རེ་བྱས་ནས་དགོས་ཀྱི་ཡོད་རེད། རེད་བ། ཨ་ནི་གལ་སྲིད་ཨ་རིའི་ངོས་ནས་ཕར་ཡུཀ་རེན་དེ་བཏང་ཡོད་ན་ཨ་ནི་ཡུཀ་རེན་ངོས་ནས་ད་དེ་གི་མཚོན་ཆ་ཚོ་ག་པར་བེད་སྤྱོད་བྱེད་ཀྱི་ཡོད་མེད་སྒང་ལ་ཨ་ནི་གང་ལྟར་གསལ་བོ་ཞིག་ཧ་གོ་གི་ཡོད་མ་གང་ལྟར་གསལ་བོ་ཞིག་གང་ལྟར་གོ་གི་ཡོད། དེ་འདྲའི་གང་ལྟར་བས་ལན་འགྲོ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་རྒྱག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་དམིགས་ཡུལ་དེ་དམག་དང་ཛ་དྲག་རུ་དང་དམག་དང་ད་ཞེད་སྣང་ཚ་རུ་བཏང་ཡ་མིན་ཟེར་དེ་འདྲའི་ལན་གྱི་འདུག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་དེ་བཏང་ཡ་གང་ལྟར་ད་ལྟའི་ཆ་ལ་ཏིས་ཅིག་དོགས་པ་སེལ་བ་དེ་ག་ལ་ཏིས་གང་ལྟར་བས་དཀའ་ངལ་ཤེས་ཡོད་དེ་འདྲའི་གང་ལྟར་བས། གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ལན་དེ་མ་བརྒྱབ་སྔོན་གྱི་ཉི་མ་སྔོན་དེ་ལ་ད་དེའི་མཚོན་ཆ་བཏང་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་པུ་ཏིན་ངོས་ནས་གང་ལྟར་ཡང་བས་ད་གང་ལྟར་ཨ་རི་ལ་ཚུར་ལན་རེ་སྤྲད་འདུག་དེ་ག་རེ་སྤྲད་ཟེར་ན། ད་གལ་སྲིད་ཨ་རི་གིས་དེ་འདྲ་གི་མཚོན་ཆ་དེ་ཕར་ཡུཀ་རེན་བཏང་ཡིན་ན་ཨ་ནི་དེའི་སྐབས་སུ་ད་ཨ་རི་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ཞེ་བོ་ཞིག་གང་ལྟར་ད་ཅིག་སྡུག་ཅག་ཅིག་གང་ལ་འདྲ་མིན་ཞེ་བོ་ཞིག་གང་ལྟར་དཀའ་ངལ་ཅིག་གང་ལ་འགྲོ་གི་ཡོད་དེ་རེད། གང་ལྟར་བས་ལན་འདྲ་བརྒྱབ་སོང་བ། འོ་ད་དེ་དང་འབྲེལ་བའི་ཐོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་དེ་འདྲའི་གང་ལྟར་བས། ད་ལན་འདྲ་བོ་ཞིག་གང་ལྟར་ཅིག་རྒྱབ་བྱས། ད་རྡོག་རྡོག་གང་ལྟར་དེ་གི་མཚོན་ཆ་དེ་ཕར་གང་ལྟར་ཡུཀ་རེན་ལ་བཏང་བ་ཡིན་པ་ཡིན་ན་ད་གང་ལྟར་ད་དེ་ག་པར་བེད་སྤྱོད་བྱེད་ཡོད་རེད། ཨ་ནི་དེ་ར་ཤི་ཡའི་ས་ཁུལ་ནང་ལ་བེད་སྤྱོད་བྱེད་ཆོག་གི་ཡོད་དམ་མེད་ཚུལ་གང་ལྟར་རྒྱ་རྒྱ་ཡང་གང་ལྟར་བས་ཨ་རི་གི་སྟངས་འཛིན་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ད་ལྟའི་ཆ་གང་ལྟར་དེ་ཕྱོགས་གཅིག་ཡང་བཏང་ཡང་རེ་བ་ཡོད་པའི་བཟོ་འདྲ་བོ་ཞིག་གང་ལྟར་རེད་ཤག་ད་དེ་ག་རེ་ཟེར་ན་ག་ལ་གང་ལྟར་ཐག་གཅོད་བྱས་ཚར་ཡིན་ལབ་ཀྱི་འདུག་བ། ད་གང་ཐག་གཅོད་བྱས་ཡིན་ལབ་འདུག་ད་བས་མཐའ་མ་གི་ཐག་གཅོད་ད་བྱས་ཡ་མ་རེད་ནས་ག་ལ་གང་འཚམ་བྱས་ཡིན་ལབ་ཤུགས་ལ་གང་ལྟར་གཅིག་བྱས་ན་ཡང་སང་ཉིན་ནས་བཏང་ཡང་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་བཏང་གི་ཡིན་མིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་འདི་ཁ་སང་ད་པུ་ཏིན་ངོས་ནས་ཁ་ལོ་ད་ཅིག་དེ་འདྲ་ཨ་རི་གི་མཚོན་ཆ་དེ་ཕར་ད་ཅིག་ཡུཀ་རེན་ལ་བཏང་ན་ཨ་ནི་ཨ་རི་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཅིག་དཀའ་ངལ་འཕྲད་ཀྱི་ཡོད་དེ་རེད། གང་ལྟར་སྐད་ཆ་ཅིག་བཤད་འདུག་དེ་སྐད་ཆ་དེ་རྡོག་རྡོག་བྱས་ན་གང་ལྟར་པུ་ཏིན་ངོས་ནས་ད་ཐབས་ཇུས་བཏིང་ཐབས་ཇུས་ག་འདྲ་ཟེར་ན་ད་དེ་མཚོན་ཆ་དེ་མ་བཏང་ཡ་ཆེད་དུ་ཨ་ནི་ཨ་རི་ལ་ཕར་གང་ལྟར་ད་ཅིག་ཉེན་བརྡ་འདྲ་བཏང་གི་ཡོད་ལབ་པ་རེད། དཔེར་ན་དེ་ཉེན་བརྡ་བཏང་གི་ཡོད་ད་འདི་དེ་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་གྱི་དེ་འདྲའི་སྲིད་ཇུས་ཉམས་ཞིབ་ཁང་ཡིན་དེ་འདྲའི་ཚོགས་པ་ཞིག་འདུག་བ། དེ་འདྲ་Institute of Study of War ལབ་མཁན་རེད། འོ་ད་དེ་ཚོགས་པ་དེ་ངོས་ནས་ཨ་ནི་དེ་འདྲའི་གི་ཚོད་དཔག་བྱས་འདུག་བ། གལ་སྲིད་དེའི་མཚོན་ཆ་དེ་ཕར་ཅིག་ཡུཀ་རེན་ལ་ག་བཏང་ཡིན་ན་ད་རྒྱ་རྒྱ་རྒྱ་ར་ཤི་ཡ་ལ་དཀའ་ངལ་འཕྲད་ཉེན་ཁ་ཡོད་ལབ་པ་རེད། ཨ་ནི་དམིགས་སུ་བཀར་བྱས་ཨ་ནི་དེ་གི་མཚོན་ཆ་དེ་བཏང་ཡིན་ན་དེ་གི་རྗེས་ནས་གང་ལྟར་ཡུཀ་རེན་ངོས་ནས་ད་དེ་གི་མཚོན་ཆ་དེ་བེད་སྤྱོད་བྱས་རྗེས་ཨ་ར་ཤི་ཡའི་ས་ཁུལ་ནང་དཔེར་ན་ད་ཅིག་གཏོར་སྐྱོན་བཏང་ས་དེ་རེད། ད་དཔེར་ན་ལྟེ་བ་གལ་ཆེ་ལྟེ་གནས་སོགས་གལ་ཆེ་ཕལ་ཆེར་3600་དེ་རེད་ཡ་ལབ། ད་རྡོག་རྡོག་གང་ད་ལྟའི་ཆར་ཡུཀ་རེན་ངོས་ནས་ག་ལ་གང་འཚམ་གྲ་སྒྲིག་བྱས་བྱས་གྲ་སྒྲིག་ག་རེ་ཟེར་ན་ད་གལ་སྲིད་དེ་ཨ་རི་བཏང་ན་ད་ལམ་སང་དེ་གི་ལྟེ་གནས་སོགས་ལ་གཏོར་སྐྱོན་བཏང་དེ་འདྲའི་གང་ལྟར་གྲ་སྒྲིག་དང་འཆར་གཞི་ཚང་མ་བཏིང་བྱས་ལ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཞིག་ཅིག་གང་ལྟར་ར་ཤི་ཡ་དེ་གང་ལྟར་ཞེད་ཀྱི་ཡོད་མ་གང་ལྟར་དེ་གང་ལྟར་ད་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་དེ་འདྲའི་གང་ལྟར་བས་ལན་འདྲ་བོ་ཞིག་གང་ལྟར་ཅིག་སྤྲད་བྱས། ཨ་ནི་ད་དེ་གི་མཉམ་དུ་དཔེར་ན་འདི་གི་མཚོན་ཆ་འདྲ་བོ་ཆ་བཞག་པ་ན་དེ་ག་ལ་གང་འཚམ་ཐག་རིང་པོ་འཕུར་ཐུབ་འདུག་བ། ད་རྡོག་རྡོག་གལ་སྲིད་དེ་ཡུཀ་རེན་བཏང་ན་ནི་ཡུཀ་རེན་ནི་གང་ལྟར་ར་ཤི་ཡའི་རྒྱལ་ས་མོ་སི་ཀོ་དང་ད་ག་བ་གང་ལྟར་ཅིག་སྙོབ་ཐུབ་པའི་རྒྱུ་དེ་རིགས་གང་ལྟར་མཚོན་ཆ་འདྲ་བོ་ཅིག་རེད་ཤག་དེར་སོང་ད་དེའི་སྒང་ལ་ད་ལྟའི་ཆ་གང་ལྟར་ཞེ་པོ་ཞིག་རྙོག་དྲ་ཞེ་པོ་ཞིག་གང་ལྟར་གླེང་སློང་ཡོང་བའི་འདྲ་བོ་ཅིག་ཆགས་ཀྱི། ད་ཡིན་ན་བཏང་གི་ཡིན་མིན་ང་ཚོ་རྗེས་ལ་ལྟ་ཡའི་འདྲ་བོ་ཅིག་ཆགས་ཀྱི། ད་དེ་ཡང་སྤྱིར་བཏང་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་དེ་མཚོན་ཆ་ཞེད་སྣང་ཚ་བོ་སུ་བཏང་ཡང་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་སུ་སླེབས་ཡོད་སྐབས་སུ་དེ་འདྲའི་རྙོག་དྲ་རྟག་པར་ཡོང་བསྡད་ཡོད་འདུག་བ། དཔེར་ན་ཐག་རིང་པོ་ལ་འཕུར་ཐུབ་མཁན་དཔེར་ན་ཨ་རི་གི་མཚོན་ཆ་ATACMS ལབ་མཁན་དང་ཨ་ནི་ད་ལྟ་དབྱིན་ཇི་གི་Storm Shadow missile དང་French གི་Scalp ལབ་མཁན་དང་དང་པོ་བཏང་ཐུབ་ཡོད་མ་རེད། བཏང་ཡ་ལ་བས་དེ་རྙོག་དྲ་དང་གང་ལྟར་ར་ཤི་ཡ་ལ་ཞེ་པོ་འཛེམས་ཏེ་ཡིན་ན་མཐའ་མ་དེར་བཏང་རེད། འོ་དེ་ནང་ལྟ་ཡང་བཏང་ཡ་རེ་བ་དེ་ར་ཡར་སོང་དེ་ནས་བཏང་གི་མི་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་དེ་ཕྱི་ད་དེ་ཉི་མ་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ཁ་སང་དང་འགོ་བཙུགས་རྗེས་ད་ཡུ་རོབ་དང་ད་ཁ་ནེ་ཊོ་གི་རྒྱལ་ཁབ་མང་པོའི་ནང་ལ་ད་ཅིག་མི་མེད་གནམ་གྲུ་དང་ད་ཅིག་གང་ལྟར་ཁ་མི་མེད་གནམ་གྲུ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་སོང་བ། ད་ཡིན་ན་དེ་དཀའ་ངལ་དེ་འཕྲད་སྐབས་སུ་དེ་བས་དེ་ར་ཤི་ཡ་རེད་ཟེར་དེ་འདྲའི་གང་ལྟར་བས་དཔང་རྟགས་གསལ་བོ་ཞིག་གང་ཡང་ཡོད་མ་རེད། དེ་ནས་གང་ལྟར་ཁག་དཀྲི་མང་ཆེ་བ་ར་ཤི་ཡ་ལ་བྱས་འདུག་འོ་དེར་སོང་ད་དེ་གང་ལྟར་ཁག་དཀྲི་བྱས་སོང་ལ་ཨ་ནི་ཡང་མདང་དགོང་ཚེས་6་ཉིན་ཚོ་ལ་ཨ་ནི་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་པེ་སི་ཀོབ་ངོས་ནས་མགོ་ནས་ལན་ག་རེ་བརྒྱབ་སོང་ན་ད་དེ་བས་དེ་གཞི་རྩ་མེད་རྒྱུ་གི་སྐྱོན་བརྗོད་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ག་ད་ལྟའི་ཆར་རྦད་དེ་ཡུ་རོབ་རྒྱལ་ཁབ་སུ་རྦད་དེ་ད་ག་ད་ར་ཤི་ཡ་ལ་སུ་སྐྱོན་བརྗོད་བྱས་ན་རྦད་དེ་གོམས་ཚར་ཤག་ཟེར། ད་རྦད་དེ་དཀའ་ངལ་ག་རེ་ཡིན་ན་ནི་རྙོག་དྲ་ག་འདི་ཡིན་རྦད་དེ་ར་ཤི་ཡ་ཡིན་ཤག་ཤག་ཁོ་རང་བྱེད་དུས། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཁ་སང་ད་ཕའི་དཀའ་ངལ་སྤྲད་དང་གང་ལྟར་དེ་འདྲ་རྙོག་དྲ་ཚང་མ་ར་ཤི་ཡ་འབྲེལ་བ་མེད་ཡོད་ཡང་དེ་འདྲ་གང་ལྟར་ཕའི་གསལ་བཤད་འདྲ་བོ་གཅིག་ཨ་བྱས། དེ་བཞིན་ད་དེ་མེད་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལ་ན། ད་དེ་ཁ་སང་ཚེས་6་གི་ཉིན་སོགས་ལ་ད་ཡུ་རོབ་ཀྱི་རྒྱལ་ཁབ་དེ་ད་ཅེཀ་རི་པབ་ལིག་ནང་ལ་གང་ལྟར་གྲོས་ཚོགས་ཀྱི་འོས་བསྡུ། ཨ་ནི་གྲོས་ཚོགས་འོས་བསྡུ་བྱས་ཙམ་མ་ཡིན་པ་ད་གང་ལྟར་འོས་བསྡུ་བྱས་ཚར་རྗེས་ནི་གང་ལྟར་ཕའི་ནང་ད་ཅིག་སྲིད་བློན་གསར་བ་ཞིག་སླེབས་ཀྱི་ཡོད། དེ་རེད་གང་ལྟར་ཕའི་གནས་ཚུལ་ཐོན་སོང་། ཨ་ནི་དམིགས་སུ་བཀར་ད་དེ་གི་སྲིད་བློན་གསར་བ་འདྲ་བོ་དེ་འདྲ་བོ་ཆ་མཚོན་པ་ན་ནི་ཡུཀ་རེན་ལ་ཕར་དམག་དང་མཚོན་ཆ་གང་ནི་རོགས་སྐྱོར་བྱས་ལ་དེ་འདོད་པ་མེད་ཀྱང་དེ་གང་ལ་དེ་གང་ལྟར་བཀག་འགོག་བྱེད་མཁན་དེ་རེད་སྲིད་བློན་ཆགས་ཀྱི་འདུག་བ། འོ་དེ་འདྲའི་གི་ད་གང་ལྟར་སྲིད་བློན་སླེབས་པ་ལ་བརྟེན་བྱས་དཔེར་ན་ཟླ་ངོ་དུ་ད་ཅིག་གླེང་སློང་ཅིག་ག་རེ་བྱས་ཟེར་ན། ད་གང་ལྟར་དང་པོ་དེ་ལ་ཅེཀ་རི་པབ་ལིག་ངོས་ནས་ཡུཀ་རེན་ལ་ད་ཅིག་དམག་དང་མཚོན་ཆ་གང་རོགས་སྐྱོར་བྱས་སུ་དེ་ཉུང་རུ་འགྲོ་བས། ཨ་ནི་དེ་ཙམ་མ་ཡིན་པ་ཡུ་རོབ་ཁོ་རང་ངོས་ནས་ད་ཅིག་མཉམ་རུབ་ཐོག་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་སུ་100%དཀའ་ངལ་འཕྲད་སྲིད་ཀྱི་ལན་དེ་འདྲའི་བསམ་ཚུལ་བཤད་མཁན་བྱུང་སོང་བ། འོ་ད་དེ་འདྲའི་བསམ་ཚུལ་བཤད་མཁན་བྱུང་བ་ལ་བརྟེན་བྱས། ད་ཁ་སང་ཚེས་6་གི་ཉིན་ཚོ་ལ་ཨ་ནི་ཅེཀ་རི་པབ་ལིག་སྲིད་འཛིན་ངོས་ནས་ད་ཅིག་ག་ད་ཆབ་སྲིད་ཚོགས་པ་ཕེབས་ནས་ད་ཅིག་གྲོས་ཚོགས་འོས་བསྡུ་ལངས་མཁན་ཆབ་སྲིད་ཚོགས་པ་ཡོད་ད་དེ་ཚོ་ཚང་མ་ལ་ཕར་རེ་བ་འདྲ་ག་རེ་བཤད་ཟེར་ན། ད་འདི་གང་ལྟར་ད་ལྟ་བར་དུ་ཅེཀ་རི་པབ་ལིག་ངོས་ནས་ཡུཀ་རེན་ལ་ཕར་རོགས་པ་བྱས་རོགས། ད་དེ་རོགས་པ་དེ་མུ་མཐུད་བྱས་ན་ཡག་གི་རེད། རོགས་ཨ་ནི་དེ་མུ་མཐུད་མ་བྱས་དེ་དཀྱིལ་མ་བཀག་ད་ན་ཨ་ནི་དེ་དཔེ་དེ་ཡུཀ་རེན་ལ་དཀའ་ངལ་ཙམ་མ་ཡིན་པ་ཨ་ནི་ང་ཚོ་ཅེཀ་རི་པབ་ལིག་ཡང་100%གང་ལྟར་མ་འོངས་པ་དཀའ་ངལ་འཕྲད་སྲིད་རེད། ཨ་ནི་དམིགས་སུ་བཀར་གྱི་ག་ཚོད་ད་ལྟ་ཚེ་ལ་ཨ་ནི་དེ་གི་མཚོན་ཆ་བཏང་ང་ཚོ་བཀག་ན་ཡུཀ་རེན་ལ་ཞེ་པོ་དཀའ་ངལ་འཕྲད་ཀྱི་རེད། ད་དཔེ་དཀའ་ངལ་ད་གང་ལྟར་ད་ལྟའི་ཆར་དམག་སའི་ནང་ལ་མཚོན་ཆ་བཏང་མཁན་ཞིག་ཡོད་མེད་པ་དང་དེ་འདྲའི་གང་ལྟར་དཀའ་ངལ་མང་པོ་ལ་བརྟེན་བྱས་ཡུཀ་རེན་གྱི་དམག་མི་མང་པོ་སྲོག་ཤོར་གྱི་ཡོད་རེད། འོ་དེ་འདྲའི་སྐབས་སུ་ཡང་ཧོབ་དེ་ལ་མཚོན་ཆ་དུ་བཀག་ཡོད་ན་ནི་100%དཀའ་ངལ་འཕྲད་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་རྒྱབ་སྐྱོར་ག་རེ་བྱས་པ་དེ་མུ་མཐུད་བྱེད་ཐུབ་ན་ཡག་པ་ཡོད། དེ་འདྲའི་གང་ལྟར་ཁོ་རང་པའི་རེ་སྐུལ་དང་དེ་འདྲའི་གང་ལྟར་བསམ་ཚུལ་འདྲ་བོ་གཅིག་ང་བཤད་ཤག་དེ་བཞིན་ད་དེ་ཉིན་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལ་ན། ད་དེ་ད་ཁ་སང་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་རི་ལ་ཚུར་ད་ཅིག་ད་རྡུལ་ཕྲན་མཚོན་ཆ་གི་ཆིངས་ཡིག་དང་འབྲེལ་བའི་ཐོག་ནས་ཨ་ནི་གྲོས་འགོ་ཞིག་བཏོན་སོང་བ་རོ། ད་དེ་གི་གྲོས་འགོ་དེ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཏིས་གང་ལྟར་ལན་དེ་ཡག་པོ་སྤྲད། ག་རེ་བྱས་ཟེར་ན་ད་དེ་ཨི་ཇི་ག་ད་མ་སོང་good idea ལ་འོ་རོ། ད་དེ་ཏིས་གང་ལྟར་ཐབས་ལམ་དེ་ཡག་པོ་འདུག་ལ་སྐད་ཆ་བཤད་སོང་། ད་དེ་གྲོས་འགོ་དེ་ཡག་པོ་འདུག་ལ། འོ་དེར་སོང་ཙང་ད་དེ་དེ་འདྲ་ལན་སྤྲད་དེ་ཟླ་ངོ་ཚེས་6ཉིན་སུ་ལ་ཨ་ནི་ར་ཤི་ཡའི་ངོས་ནས་དེ་ལ་གང་ལྟར་བས་ད་ཅིག་བཟང་ངི་ཕྱོགས་ནས་ད་ཡང་མ་གང་དེ་ལ་གང་ལྟར་ད་ཅིག་ལན་ཡག་པོ་རོགས་ཤིག་གང་ལྟར་སྤྲད་བྱས་ད་རྡོག་རྡོག་གང་ལྟར་ཨ་རི་དང་ར་ཤི་ཡ་གཉིས་བར་ལ་ད་དེ་གི་ཆིངས་ཡིག་སྒང་ལ་མཉམ་རུབ་ཀྱི་ལས་ཀ་ཅིག་བྱེད་ཐུབ་ཡས་ཀྱི་རེ་བ་ཡོད་ས་རེད་ལ། དེ་འདྲ་ཡང་གང་ལྟར་བས་ཁོང་ཚོ་གསལ་བསྒྲགས་འདྲ་བོ་ཅིག་ལ་བྱས། དེ་བཞིན་ད་དེ་ཡིན་ན་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལ་ན། ད་དེ་ག་རེ་ཟེར་དེ་ད་འཇར་མ་ནི་གི་ད་ཅིག་གསང་བའི་ལས་ཁུངས་ངོས་ནས་ཨ་ནི་ཡང་གནས་ཚུལ་ཅིག་ག་རེ་བསྟན་ཤག་ལ། ད་དེ་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ནེ་ཊོ་ལ་བཙན་འཛུལ་བྱས་མ་གང་ལྟར་ཚུར་ནེ་ཊོ་ལ་གང་ལྟར་ད་ཅིག་དམག་རྒྱག་ཡ་དེ་འདྲས་གང་ལྟར་བས་འཆར་གཞི་བཏིང་གི་ཡོད། གང་ལྟར་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་བསྟན་ཤག་ད་ཡིན་ན་དེ་གི་གང་ལྟར་གནས་ཚུལ་དེ་ག་ཚོད་བདེན་པ་ཡིན་ན་མེད་ན་གང་ལྟར་ད་ལྟ་ཟེར་ལ་ནེ་ཊོ་དང་ཨ་ནི་ཡུ་རོབ་ངོས་ནས་ད་ཅིག་གྲ་སྒྲིག་གསར་བ་དང་ཨ་ནི་གང་ལྟར་བས་འཆར་གཞི་གསར་བ་ཞིག་བཏིང་དགོས་ཀྱི་ཡོད། དེ་འདྲས་གང་ལྟར་བས་ད་ཅིག་སྐད་ཆ་འདྲ་བོ་ཅིག་དང་ཚོ་ཡུ་རོབ་ཀྱི་གང་ལྟར་བདེ་སྲུང་ད་ཅིག་གང་ལྟར་བས་འགན་འཁུར་མཁན་འགོ་ཁྲིད་ད་ཁོ་ངོས་ནས་དེ་འདྲས་གང་ལྟར་བས་ད་སྐད་ཆ་འདྲ་བོ་བཤད། ད་རྡོག་རྡོག་གང་ལྟར་འཇར་མ་ནི་གི་གསང་བའི་ལས་ཁུངས་ཀྱི་བསྟན་རྒྱུ་གནས་ཚུལ་དེ་ག་ཚོད་ཅིག་ཏག་ཏག་བསྡད་ཀྱི་ཡིན་ན་མེད་ན། ད་གང་ལྟར་དེ་གི་གནས་ཚུལ་དེ་རྦད་དེ་ད་ག་སེ་ཡ་མེད་བཏང་ཡ་དེ་མ་ཡིན་པ་དེ་རྦད་ཡིན་གཅིག་མིན་གཅིག་ད་གང་ལྟར་དོ་སྣང་བྱེད་དགོས་ས་ཅིག་རེད་ལ། འདི་འདྲ་གང་ལྟར་ཁོ་རང་པའི་སྐད་ཆ་འདྲ་བོ་ཅིག་བཤད། དེ་བཞིན་ད་དེ་མིན་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལ་ན། ད་དེ་གང་ལྟར་ད་ཕལ་ཆེར་དེ་རིང་སང་ཉིན་སུ་འགོ་བཙུགས་བྱས་ད་ཌེན་མཱག་གི་ངོས་ནས་ད་དེ་ད་བལ་ཊིག་མཚོ་དང་ཨ་ནི་ད་ཅིག་ནོར་ཌིག་ལ་ནི་མཚོ་ད་དེ་གི་མཚོ་སུ་ནང་ལ་ད་ཅིག་ཕར་ཚུར་སྣུམ་དབོར་མཁན་གྱི་གང་ལྟར་གྲུ་གཟིངས་ཚང་མ་ལ་ད་ཕར་བརྟག་དཔྱད་བྱས་པ་ཡང་མ་དེ་ཚོ་གང་ལ་གང་ལྟར་ཁོང་ཚོ་ཅིག་ཞིབ་བཤེར་དང་བྱས་པའི་དེ་འདྲའི་གང་ལྟར་ཞིབ་བཤེར་བྱས་གང་ལྟར་འགོ་ཚུགས་ཀྱི་ཡིན་པའི་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཙང་ད་དེ་ད་ལྟ་ཞིབ་བཤེར་བྱེད་ཀྱི་མདོག་མདོག་གང་ལྟར་དེ་གི་ས་ཁུལ་ཚོ་གྲུ་གཟིངས་འདྲ་མ་འདྲ་འགྲོ་བ་ལ་བརྟེན་བྱས་ཨ་ནི་ཡང་ཁོར་ཡུག་དང་ཚོ་དཀའ་ངལ་འཕྲད་ལ་བརྟེན་གང་ལྟར་དཀའ་ངལ་ཅིག་ལ་བརྟེན་བྱས་ཨ་ནི་ད་ཅིག་ཞིབ་བཤེར་བྱས་འགོ་བཙུགས་ཀྱི་ཡིན་པའི་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས། ཨ་ནི་དམིགས་སུ་བཀར་བྱས་ད་འདི་གི་དཔེར་ན་མཚོ་དེ་བརྒྱུད་ནས་གྲུ་གཟིངས་ག་རེ་ཅིག་སླེབས་སོང་། ད་དཔེར་ན་ར་ཤི་ཡའི་དེར་ད་ཅིག་སྣུམ་དབོར་མཁན་གྱི་གྲུ་གཟིངས། ཨ་ནི་ད་དེ་གི་གྲུ་གཟིངས་ཚོ་ད་ཅིག་རྒྱལ་སྤྱིའི་གི་ཁ་ལ་ད་ཅིག་ཚོང་གི་ཁྲིམས་ལ་བརྟེན་མ་དགོས་ཐོག་ནས་ཅིག་ཁོ་རང་གཡོལ་ནས་འགྲོ་མཁན་དེར་འདུག་བ། འོ་ད་དེ་གང་ལྟར་ད་དཔལ་འབྱོར་ཉེས་པ་དེ་ནས་གཡོལ་བའི་ཆེད་དུ་གང་ལྟར་གཡོལ་ནས་འགྲོ་མཁན་གྲུ་གཟིངས་ཚོ་ད་དེ་གི་གྲུ་གཟིངས་ཚོ་ཡང་བཀག་ཡ་དེ་ཚོ་ལ་གང་ལྟར་ཕར་ད་ཅིག་ཉེས་པ་ཞིག་བཏང་ཡ་ཆེད་དུ་ཨ་ནི་དེ་འདྲ་གང་ལྟར་ཕར་ད་ལས་གཞི་ཞིག་འགོ་བརྩམས་ཀྱི་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། དེ་བཞིན་ད་དེ་མཉམ་དེང་སང་ཚོ་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་6་གི་ཉིན་ཚོ་ལ་ཨ་ཧྥེ་རི་ཀ་གི་རྒྱལ་ཁབ་ཨི་ཇིབ་ནང་ལ་ད་ཁ་ཟེར་དེ་ཨི་ཟི་རལ་གྱི་སྐུ་ཚབ་ཨ་ནི་ཧ་མ་སི་སྐུ་ཚབ་དེ་མཉམ་དུ་ཀ་ཏར་དང་ཨི་ཇིབ་སྐུ་ཚབ་ཅིག་འཛོམས་ཀྱི་ཚོགས་འདུ་ཚོགས་ཡིན་པ་རོ། ད་གང་ལྟར་ཁོ་གཉིས་བར་ལ་ད་ཅིག་དཀའ་ངལ་སེལ་ཆེད་དུ་གྲོས་བསྡུར་དང་པོ་ཁ་སང་འགོ་བཙུགས་ཡིན་པ། ད་ཡིན་ན་དེ་གི་གྲོས་བསྡུར་དེ་ཧ་མ་སི་སྐུ་ཚབ་དང་ཨི་ཟི་རལ་སྐུ་ཚབ་གཉིས་བར་ལ་ཐད་ཀར་གལ་ཆེ་ཡས་མ་རེད། ད་དོ་གང་ལྟར་ཨིན་ཇི་སྐད་ཐབས་སོང་ཨིན་ཌའི་རེག་ད་དོ་ཀ་ཏར་དང་ཨི་ཇིབ་ཀྱི་གང་ལྟར་ཁོ་གཉིས་དཀྱིལ་མ་ལ་གང་ལྟར་བས་ད་བར་འདུམ་ཚོ་བརྒྱབ་བྱས་ཨ་ནི་དེ་འདྲའི་གྲོས་བསྡུར་ཚོགས་ཡ་དེ་གང་གྲོས་བསྡུར་ཆེད་དུ་གང་ལྟར་འགོ་བཙུགས་ཨ་ནི་དེ་འགོ་བཙུགས་ནང་ད་གི་ད་ཁ་སང་གྲོས་བསྡུར་དང་པོ་དེ་ཁ་སང་མཇུག་སྒྲིལ་རུ་བ། འོ་ད་དེ་མཇུག་སྒྲིལ་སྐབས་སུ་གང་ལྟར་དེ་གི་གྲོས་བསྡུར་ག་ལ་ད་ནང་ལ་ག་ལ་གང་འཚམ་འབྲས་བུ་ཞིག་ཐོན་ཡོད་པའི་བཟོ་འདྲ་ཡིན། དེ་གྲོས་བསྡུར་དེ་ག་ལ་གང་འཚམ་ཡག་པོ་ཞིག་འགྲོ་ཡོད་པའི་དེ་འདྲའི་གང་ལྟར་པའི་གནས་ཚུལ་ཅིག་གང་ལྟར་ཅིག་ཐོན། དེ་གི་མཉམ་དུ་ད་དེ་རིང་ཚེས་7་ཉིན་སམ་མུ་དེ་གང་ལྟར་ད་གྲོས་བསྡུར་གཉིས་པ་དེ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་པའི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་སོང་། ཨ་ནི་དེ་གི་མཉམ་དུ་དེ་ད་ག་རེ་ཟེར་དེ། ད་ག་རེ་ཟེར་དེ་ད་གྲོས་བསྡུར། ད་གྲོས་བསྡུར་དང་པོ་བྱས་སོང་གང་ལྟར་ད་དམིགས་ཡུལ་གཙོ་བོ་དེ་ཨ་ནི་ཧ་མ་སི་ངོས་ནས་ཟིན་རྒྱུ་གི་ཨ་ནི་ཨི་ཟི་རལ་གྱི་མི་མང་ཚོ་གློད་རེད་ལབ་དེ་འདྲའི་གང་ལྟར་ཡང་པའི་སྐད་ཆ་རུ་དེ་འདྲ་དེ་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་གང་ལྟར་ཅིག་ཡང་བཤད་ཤག་དེ་བཞིན་ད་དེ་ཡིན་པ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་དུ་གནས་ཚུལ་ཅིག་ག་རེ་ཟེར་ན། ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ནེ་ཐན་ཡ་ཧུ་གཉིས་བར་ལ་ཅིག་འཁྲུག་ཡོད་པའི་སྐད་ཆ་ཐོན་སོང་བ། གང་ལྟར་ཁོ་གཉིས་བར་ལ་ཏིག་གང་ལྟར་ཏག་ཏག་བསྡད་མེད་པའི་གང་ལྟར་གནས་ཚུལ་ཅིག་གང་ལྟར་ཐོན་སོང་། ད་དེ་གི་གནས་ཚུལ་དེ་སྒང་ལ་ད་ལྟ་ཁ་སང་ཚེས་6་གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་ཕར་དྲི་བ་དེ་བཏང་ཡིན་སྐབས་སུ་ཨ་ནི་དེ་ཏག་ཏག་མ་ཡིན་པ་དེ་གནས་ཚུལ་དེ་རྫུན་མ་རེད་ལབ་ནས་དེ་འདྲའི་གང་ལྟར་ཕར་ལན་ཅིག་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་སྤྲད་ཤག་ཨ་ནི་ད་དེ་གི་མཉམ་དུ་ད་གང་ད་ལྟ་ཟེར་ལ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་བར་འདུམ་སོགས་བརྒྱབ་བྱས་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡོད་པ་ཡིན་ན། ད་གང་ལྟར་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་གང་ད་རུང་ཡང་སྐད་ཆ་ག་རེ་བཤད་ན། ད་གང་ལྟར་ཧ་མ་སི་གཉིས་དེ་བས་རྩ་མེད་བཟོ་ཡ་ཡིན་པ། ཡང་མ་གང་ལྟར་ད་དེ་བས་དེ་ཏག་ཏག་བཟོས་མེད་དེ་རེད། གང་ལྟར་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཡིན་ན་ཡང་དེང་དེ་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཁ་ལ་ད་ཅིག་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་དུ་སོང་ཙང་ཚང་མས་ཅིག་སྐོར་ཕྱིན། ལགས་སོ། ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།